ལགས་སོ། ད་དེ་ནས་སྤྱི་མཚན་དངོས་མེད་དུ་གྲུབ་པའི་རིགས་པའི་སྒོ་ལ་དོགས་པ་རྣམས་ཀྱིས་དཔྱད་པ་ཡིན་ན། ས་བཅད་བྱས་ན་སྤྱི་མཚན་དངོས་པོ་ཡིན་པ་དགག་པ་ལ་གསུམ་ཞེས་པའི་ས་བཅད་དེ་ནང་སླེབས་དེ་ན་རེད། ད་དེ་ལ་ཡང་ས་བཅད་གསུམ་དུ་བྱས། དོན་དམ་པར་སྒྲ་ཡི་བརྗོད་བྱ་བཀག་པའི་སྒོ་ནས་དགག་པ་དང་། རིགས་པ་གཞན་གྱིས་དགག་པ་དང་དོན་བསྡུ་བ་བྱས། ད་ས་བཅད་དང་པོ་དེ་ནང་ལ་ཡང་རིགས་པ་དང་པོ་དང་གཉིས་པ་གཉིས་འགྲོ་བ་བྱས། ས་བཅད་གཉིས་པ་རིགས་པ་གཞན་གྱིས་དགག་པ་དེ་ནང་ལ་ཡང་རིགས་པ་གསུམ་པ་ནས་བདུན་པའི་བར་དུ་རིགས་པ་ལྔ་དེ་འགྲོ་བ་བྱས། ཨ་ནི་དོན་བསྡུ་བའི་རིགས་པ་ནང་ལ་ཡང་དོན་བསྡུ་བའི་རིགས་པ་བརྒྱད་པ་དེ་འགྲོ་བ་བྱས། འོ་དེ་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན་སྤྱི་མཚན་དངོས་མེད་དུ་གྲུབ་པའི་རིགས་པ་བརྒྱད་པོ་དེ་ས་བཅད་འདི་གསུམ་ནང་ལ་བསྡུས་ཏེ་འདུག་དེ་གཅིག་བྱས། ད་ས་བཅད་དང་པོ་དེ་ལ་ཡང་དངོས་པོ་དོན་དམ་པར་སྒྲ་ཡི་བརྗོད་བྱ་ཡིན་པ་དགག་པ་ཟེར་དེ་ནང་ལ་རིགས་པ་དང་པོ་འགྲོ་བ་བྱས། སྒྲ་ཡི་བརྗོད་བྱ་ཡང་དོན་དམ་པོ་དེ་ཉིད་དང་གཞན་ཉིད་དུ་བརྗོད་དུ་མེད་པ་ཟེར་ཡ་དེ་ནང་ལ་ཡང་རིགས་པ་གཉིས་པ་དེ་འགྲོ་བ་བྱས། འོ་རིགས་པ་གཉིས་དེ་དེ་འགྲོ་ས་བཞག་ད་འོག་ལ་ཡང་དོགས་པ་གཅིག་ག་རེ་ཡོད་རེད་གསུངས་ཏེ། ད་ང་ཚོ་རིགས་པ་གཞན་གྱིས་དགག་པ་ཟེར་གྱི་ཡོད་རེད་བ། རིགས་པ་གཞན་གྱིས་དགག་པ་ཟེར་དེ་ལ་ཡང་ས་བཅད་མ་ཤེས་འོང་དུས་ཚང་མ་ལ་ག་འདྲ་ཞིག་ཡོད་རེད་ཟེར་ན། སྤྱི་མཚན་དངོས་པོ་ཡིན་པ་ཡུལ་ཅན་གྱི་ངོས་ནས་རྟགས་ལ་དགག་པ་དང་ཡུལ་གྱི་ངོས་ནས་རྟགས་ལ་དགག་པ་ཟེར་ནས་འོ་ས་བཅད་གཉིས་དེ་བཤད་འདུག་ད་ཡུལ་ཅན་གྱི་ངོས་ནས་རྟགས་ལ་དགག་པ་དེ་ནང་ལ་ཡང་རིགས་པ་གསུམ་པ་བར་དུ་ཡོད་མ་རེད། ག་རེ་རེད་ཟེར་ན་རིགས་པ་གསུམ་པ་བཞག་འོང་དུས་མ་བྱས་པ་ད་ལྟ་བ་བུམ་པ་ལ་ལྟོས་པའི་བློ་ཆོས་ཅན། དངོས་པོ་རང་མཚན་གཟུང་དོན་དུ་བྱས་ནས་འཛིན་པ་མ་ཡིན་པར་ཐལ་ཟེར་གྱི་འོང་དུས། མ་བྱས་པ་ད་ལྟ་བའི་བུམ་པ་ལ་ལྟོས་པའི་བློ་ཆོས་ཅན་ཟེར་བློ་ཆོས་ཅན་བཟུང་ཡོད་ར། དེ་ཡིན་དུས་ཡུལ་ཅན་ཆོས་ཅན་བཟུང་ན་ཡང་རྟག་པར་བྱ་བ་ཡིན་པ་སོང་ཙང་ཡུལ་ཅན་གྱི་ངོས་ནས་རྟགས་ལ་དགག་པ་ཟེར་འོ་དེ་གསུངས་མེད་འགྲོ་བསམ་བསམ་རང་བྱུང་འདུག་ད་དེ་གསུངས་རེད་ཟེར་བ་ཡིན་ན། ད་ང་ཚོ་དོགས་པ་ག་རེ་ཡོད་རེད་ཟེར་ན་རིགས་པ་དྲུག་པ་བརྗོད་ར། རིགས་པ་དྲུག་པ་དེ་ཤེས་པ་གང་དེ་ད་ལྟ་ལ་ལྟོས་པ་མ་ཡིན་ཅེས་ཡིན་ན་བློ་ལ་དེ་ལྟར་སྣང་བ་མེད་ཅེས་པའི་སྐབས་སུ་སྤྱི་བློ་ཆོས་ཅན། སྤྱི་ཡི་བློ་ཆོས་ཅན་ཟེར་ནས་ཆོས་ཅན་བཟུང་ཡོད་ར། དེ་ཡིན་དུས་རིགས་པ་དྲུག་པ་དེ་ཡང་ཡུལ་ཅན་གྱི་ངོས་ནས་རྟགས་ལ་དགག་པ་ཡིན་པར་ཐལ། ཡིན་པར་ཐལ། ཡུལ་ཅན་ཆོས་ཅན་བཟུང་ནས་རྟག་པར་བྱས་ཏེ་ཡང་སྤྱི་མཚན་དངོས་པོ་ཡིན་པ་དེ་དགག་ཡོད་ཞེས་ཟེར་ན་ཡང་དོགས་པ་གཅིག་བྱས་ཡོད་རེད་རོ། འོ་དེ་རེད། རིགས་པ་དེ་ཡིན་ལབ་ན་ཨ་ནི་ཡུལ་ཅན་གྱི་ངོས་ནས་རྟགས་ལ་དགག་པ་དེ་ལ་རིགས་པ་གཉིས་ཡོད་པར་ཐལ་ཟེར་ན་ད་དཔྱད་པ་དེ་བྱེད་ཆོག་གི་འདུག་ཨ་རེད། དེ་ཡོད་ཟེར་ན་གཅིག་པུ་དུ་བཞག་ཡོད་མ་རེད། ས་བཅད་ནང་ལ་ཡང་ཡུལ་གྱི་ངོས་ནས་རྟགས་ལ་དགག་པ་དེ་ནང་ལ་ཡང་བཞི་བཞག་ཡོད་རེད་ཨ་རེད། འོ་དེ་འདྲས་ཅིག་རེད། ད་སྤྱིར་བཏང་ཆོས་ཅན་དེ་ལ་གཉིས་ཀ་བློ་བཟུང་བ་ཆོས་ཅན་རེད། དེ་ཡིན་ན་བརྟག་པ་བྱེད་དུས་ཚང་མ་ལ་ཡང་རིགས་པ་གསུམ་པ་དེ་ལ་ཡུལ་ཅན་རང་གི་ངོས་ནས་བརྟག་པ་བྱེད་པ་དང་། ཨ་ནི་རིགས་པ་དྲུག་པ་དེ་དངོས་གནས་ཡུལ་གྱི་ངོས་ནས་བརྟག་པ་བྱེད་དེ་ཡང་ན་བརྗོད་རེད། གསལ་བ་ལ་སླེབས་འོང་དུས་ཁྱོད་ལ་རང་ཡུལ་སྣང་བ་རྫས་སུ་གྲུབ་པ་མ་ཡིན་ཏེ་ཟེར་ལ་རང་ཡུལ་སྣང་བ་སྒང་ལ་ཡང་དཔྱད་པ་བྱེད་འདུག་ཨ་རེད། ཡིན་ནའི་ད་ཡུལ་ཅན་གྱི་ངོས་ནས་རྟགས་ལ་དགག་པ་དེ་ལ་ཡང་རིགས་པ་གཉིས་ཡོད་པར་ཐལ་ཟེར་ནས་དཔྱད་པ་དེ་བྱེད་ཆོག་གི་རེད་ཨ་རེད། འོ་དེ་ད་ལྟ་རིགས་པ་བརྒྱད་པོ་དེ་གི་སྤྱི་ལྡོག་གི་ངོས་ནས་ཡང་ཁོ་དཔྱད་པ་བྱེད་སྟངས་དེ་བྱེད། ད་དེ་འདྲས་ཅིག་རེད། ད་དེ་རིགས་པ་མ་བཀོད་འོང་ཚང་མ་ལ་ཡང་ང་ཚོ་ག་འདྲས་ཅིག་བཀོད་དགོས་ཀྱི་འདུག་ཟེར་ན། རིགས་པ་དང་པོ་དེ་བརྗོད་བྱ་ཉིད་ཕྱིར་དོན་དངོས་མིན་ཞེས་པའི་སྐབས་སུ་རིགས་པ་ཅིག་བཀོད་ཡོད་རེད་བ། ད་དེ་ལ་ཡང་ནམ་རྒྱུན་ཡོངས་གྲགས་བྱས་པ་ཡིན་ན་བུམ་པའི་དོན་སྤྱི་དེ་ཆོས་ཅན། བུམ་པའི་དངོས་པོ་མ་ཡིན་པར་ཐལ། དོན་དམ་པར་སྒྲ་ཡི་བརྗོད་བྱ་ཉིད་ཡིན་པའི་ཕྱིར་རོ་ཞེས་པའི་རིགས་པ་དེ་བཞག་གི་འདུག་ད་དེའི་གོང་ལ་ཚིག་འགྲེལ་བྱུང་འོང་དུས་ཚིག་འགྲེལ་གཞུང་ཆུང་ནང་ལ་ག་རེ་ཡོད་རེད་ཟེར་ན། གཟུགས་དེ་ཆོས་ཅན། ཕྱི་རོལ་གྱི་དངོས་པོ་མིན་པར་ཐལ། དོན་དམ་པར་སྒྲ་ཡི་བརྗོད་བྱ་ཉིད་ཡིན་པའི་ཕྱིར་རོ་ཟེར། ད་གཉིས་ཀ་ལ་རྟགས་གསལ་བཏང་ཡོད་རེད། ད་དང་པོ་ང་ཚོ་བུམ་པའི་དོན་སྤྱི་དེ་ལ་རྟགས་གསལ་བཏང་པ་ཡིན་ན། བུམ་པའི་དོན་སྤྱི་དེ་ཆོས་ཅན། བུམ་པའི་དངོས་པོ་མ་ཡིན་པར་ཐལ། དོན་དམ་པར་སྒྲ་ཡི་བརྗོད་བྱ་ཉིད་ཡིན་པའི་ཕྱིར་རོ་ཞེས་པའི་ཐལ་འགྱུར་དེ་ཆོས་ཅན། སྤྱི་མཚན་དངོས་མེད་དུ་སྒྲུབ་པའི་རིགས་པ་དེ་ཡིན་པར་ཐལ། ཡིན་ཙང་ན་དེ་ཆོས་ཅན། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། ཡོད་ཙང་ན་དོན་དམ་པར་སྒྲ་ཡི་བརྗོད་བྱ་ཉིད་ཡིན་ན་བུམ་པའི་དངོས་པོ་མ་ཡིན་པས་ཁྱབ་པར་ཐལ། ཁྱབ་སོང་ན་བུམ་པའི་དངོས་པོ་ཆོས་ཅན། ད་ཆོས་ཅན་དང་པོ་དེ་བྱེད་ར། བུམ་པའི་དངོས་པོ་ཆོས་ཅན། བུམ་པའི་དངོས་པོ་མ་ཡིན་པར་ཐལ། དོན་དམ་པར་སྒྲ་ཡི་བརྗོད་བྱ་ཉིད་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་བུམ་པའི་དངོས་པོ་ཆོས་ཅན། དོན་དམ་པར་སྒྲ་ཡི་བརྗོད་བྱ་ཉིད་ཡིན་པར་ཐལ། སྒྲ་ཡི་བརྗོད་བྱ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་སྒྲ་ཡི་བརྗོད་བྱ་ཡིན་ན་དོན་དམ་པར་སྒྲ་ཡི་བརྗོད་བྱ་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན་དོན་དམ་པར་སྒྲ་ཆོས་ཅན། ཁྱོད་ལ་བརྗོད་བྱ་མེད་པར་ཐལ། རྟགས་གསལ་དེ་གཏོང་དགོས་ར། དོན་དམ་པར་སྒྲ་འདི་གིས་ཡ་རང་མཚན་བརྗོད་ཆོག་གི་རེད། སྤྱི་མཚན་བརྗོད་ཆོག་གི་རེད། སྤྱི་མཚན་བརྗོད་ཆོག་ན་སྤྱི་མཚན་དེ་དོན་དམ་པར་སྒྲ་ཡི་བརྗོད་བྱ་ཆགས་འགྲོ་གི་རེད། དེ་ཆགས་ན་བུམ་པའི་དངོས་པོ་ག་རེ་ཟེར་དགོས་རེད། བུམ་པའི་དངོས་པོ་ཡང་དོན་དམ་པར་སྒྲ་ཡི་བརྗོད་བྱ་ཆགས་འགྲོ་གི་རེད། དེ་ཡིན་སོང་ན་ཁོ་ག་རེ་ཆགས་བསྡད་དགོས་རེད། བུམ་པའི་དངོས་པོ་དེ་བུམ་པའི་དངོས་པོ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་ན་ཡ། ཐལ་བ་གཅིག་དེ་རྟགས་གསལ་བཏང་ཡོད་རེད་རོ། འོ་དེ་འདྲས་ཅིག་བྱས། ད་སྤྱིར་བཏང་ཚིག་ནང་གི་རེད། དེ་ཡིན་ན་དོན་ཐོག་ལ་ཁོ་དེ་གནས་དེ་འདུག་ད། དོན་དམ་པར་སྒྲ་ཅིག་བཞག་པ་ཡིན་ན་ཁོ་ལ་བརྗོད་བྱ་དེ་རང་མཚན་དང་སྤྱི་མཚན་གཉིས་ཀ་ཡོད་ཆོག་འདུག་ད་དེ་ཡིན་དུས་ཚང་མ་ལ་ད་རང་མཚན་ཡོད་པ་ཡིན་པ་ཡིན་ན་དེ་ག་ར་རེད། བུམ་པའི་དངོས་པོ་ཡོད་ཆོག་རེད། བུམ་པའི་དངོས་པོ་ཡོད་ཆོག་ན་བུམ་པའི་དངོས་པོ་བུམ་པའི་དངོས་པོ་མ་ཡིན་པར་ཐལ། དོན་དམ་པར་སྒྲ་ཡི་བརྗོད་བྱ་ཡིན་པའི་ཕྱིར། སྒང་ལ་དཔྱད་པ་བྱེད་ཆོག་རེད། གཟུགས་ཆོས་ཅན། ཕྱི་རོལ་གྱི་དངོས་པོ་མ་ཡིན་པར་ཐལ། དོན་དམ་པར་སྒྲ་ཡི་བརྗོད་བྱ་ཉིད་ཡིན་པའི་ཕྱིར། ཐལ་བ་དེ་དང་གཅིག་པ་འགྲོ་གི་རེད་ར། དེ་གཅིག་བྱས། སྤྱིར་བཏང་དོན་དམ་པར་སྒྲ་ཡི་བརྗོད་བྱ་ཟེར་དུས་དོན་དམ་པ་ཡི་སྒྲ་ཡིན་མཁན་དེ་གི་བརྗོད་བྱ་ཅིག་བཞག་ནས་དོན་དམ་པར་སྒྲ་ཡི་བརྗོད་བྱ་ཟེར་ལབ་པའི་སྐད་ཆ་དེ་ཡིན་ས་མ་རེད་ར། དེ་འོག་ལ་ཡ་ཐ་ན་ས་བཅད་ནང་ལ་གཟུགས་སོགས་དོན་དམ་པར་སྒྲ་ཡི་བརྗོད་བྱ་ཡིན་ན་སྒྲ་ཡི་རྒྱུད་ཙམ་གྱིས་ཕྱི་རོལ་གསལ་བར་སྣང་བར་འགྱུར་ལ། དེ་ལྟ་ན་དབང་ཤེས་དོན་མེད་པར་འགྱུར་ཐལ་བར་འགྱུར་རོ་ཞེས་ན་ཐལ་བ་དེ་བཏང་ཡོད་ར། འོ་དེ་གཅིག་བྱས། ད་རིགས་པ་གཉིས་པ་ལ་དོགས་པ་བྱས་པ་ཡིན་ན། རིགས་པ་གཉིས་པ་ནང་ལ་ཡ་ག་རེ་ཡོད་རེད་ཟེར་དུས། ནམ་རྒྱུན་ད་ནམ་རྒྱུན་དེ་ཐ་ན་ས་བཅད་བཀོད་པ་ནང་བཞིན་བྱས་པ་ཡིན་ན། དེ་ཆོས་ཅན་ཟེར། ད་སྤྱི་དེ་ཆོས་ཅན་ཟེར་དགོས་ར་རེད། སྤྱི་དེ་ཆོས་ཅན། རང་བཞིན་མེད་པར་གྲུབ་སྟེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུའང་མ་གྲུབ་པའི་ཕྱིར་རོ་ཟེར་རྟགས་དེ་བཀོད་དོན་དུ། དེ་ཡིན་དུས་ད་དེ་ང་ཚོ་ཤིང་འཛིན་རྟོག་པའི་སྐབས་སུ་རྟགས་གསལ་བཏང་བ་ནང་བཞིན་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། ཁྱབ་ན་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུའང་མ་གྲུབ་པ་ཡིན་ན་རང་མཚན་མ་གྲུབ་པས་ཁྱབ་པར་ཐལ། ཁྱབ་སོང་ན་གསལ་བ་རང་མཚན་དེ་ཆོས་ཅན། རང་མཚན་མ་ཡིན་པར་ཐལ། རང་མཚན་མེད་པར་གྲུབ་པ་ཡིན་པར་ཐལ། ཡིན་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུའང་མ་གྲུབ་པའི་ཕྱིར། མ་གྲུབ་པར་ཐལ། གསལ་བ་རང་མཚན་དང་གསལ་བ་རང་མཚན་དང་གཅིག་ཡིན་པའི་ཕྱིར་ཟེར་ན་ནམ་རྒྱུན་ང་ཚོ་རྟགས་གསལ་གཏོང་དགོས་ར་རེད། རྫས་གཅིག་དང་ཐ་དད་ཀྱི་རྣམ་གཞག་འཇལ་ཡ་དེ་ཆོས་དངོས་པོ་ཐ་དད་པ་གཉིས་ཀྱི་སྟེང་དུ་འཇལ་དགོས་རེད་མ་གཏོགས་ཨ་ནི་འཇལ་ཐུབ་ཀྱི་མ་རེད་ཟེར། ད་ནམ་རྒྱུན་དེ་འདྲས་ཅིག་ལབ་བསྡད་དགོས་ར། ཡིན་ན་ཡང་ངོ་བོ་གཅིག་ཡིན་ན་ཡང་ཐ་དད་ཡིན་དགོས་ཀྱི་མི་འདུག་ཡ། ཤེས་བྱ་ཡིན་ཚད་ཐམས་ཅད་ངོ་བོ་གཅིག་དང་ཐ་དད་གང་རུང་ཡིན་དགོས་རེད་ཟེར་ན། ད་དགོངས་པ་རབ་གསལ་ནང་ལ་ནམ་རྒྱུན་ང་ཚོ་ཁུངས་ཅིག་ཁྱེར་ནས། ཨ་ནི་ངོ་བོ་གཅིག་ལ་ཡ་ཐ་དད་ཡིན་དགོས་ཀྱི་མ་རེད། དེ་ཡིན་དུས་རྫས་གཅིག་ལ་ཐ་དད་ཡིན་དགོས་ཀྱི་མ་རེད་ཅེས་ལབ་བསྡད་ཡོད་རེད་ཨ་རེད། འོ་ད་དེ་རིགས་པ་དེ་གཅིག་པ་བཏང་ཆོག་གི་རེད་ཨ་རེད། དེ་གཅིག་བྱས། ད་འོག་ལ་ཡ་ང་ཚོ་རིགས་པ་བཞི་པ་བཀོད་པའི་སྐབས་སུ་ཡང་དེ་ག་རང་གཅིག་ཡོད་རེད་ད། གསལ་བ་དང་མཚུངས་པ་ཉིད་ཀྱིས་གཅིག་ནི་ཆོས་ཅན། དངོས་པོ་མེད་པའི་མཚན་ཉིད་ཡིན་ཏེ། རང་མཚན་དང་རྫས་གཅིག་དང་ཐ་དད་གང་དུའང་མ་གྲུབ་པའི་ཕྱིར་རོ་ཟེར་ཏེ། ད་རང་མཚན་དང་རྫས་གཅིག་དང་ཐ་དད་གང་དུའང་མ་གྲུབ་ན་དངོས་མེད་ཡིན་པས་ཁྱབ་ཐལ། དངོས་པོ་མེད་པའི་མཚན་ཉིད་ཡིན་པས་ཁྱབ་ཐལ། ཁྱོད་ནི་གཅིག་པ་རེད། རང་མཚན་ཆོས་ཅན་ཟེར་བ། ཨ་ནི་དངོས་པོ་མེད་པའི་མཚན་ཉིད་ཡིན་པར་ཐལ། རང་མཚན་དང་རྫས་གཅིག་དང་ཐ་དད་གང་དུའང་མ་གྲུབ་པ་དེའི་ཕྱིར་རོ་ཟེར་ནས།